Hey guys, welcome back. ཨ་ནི་ག་ནས་ཚང་མ་བདེ་བོ། ཁྱོད་ཚོས་ཁ་སང་ནས་མཐོང་བསྡད་ཀྱི་དེ་ཨ་ནི་ད་ང་ཚོའི་ལ་དྭགས་ཀྱི་ད་མི་སྣ་བསོད་ནམས་དབང་ཕྱུག་ཨ་ནི་ཁོ་རང་ཟས་བཅད་ངོ་རྒོལ་དེ་ཨ་ནི་ལ་དྭགས་ནས་མར་གོམ་བགྲོད་སླེབས་ཁ་ལ་བར་ད་མར་ཆི་ཡོད་ར། Peace March རྒྱལ་ས་ལྡི་ལི་དང་དེ་བ་ལ་ཨ་ནི་ཟས་བཅད་ངོ་རྒོལ་དེ་ཉི་མ་16་རིང་ག་ཟས་བཅད་ངོ་རྒོལ་དེ་རེད། ཨ་ནི་དེ་ཚང་མ་ག་ཅན་དེ་རེད། དེ་ཚང་མ་དེ་རྒྱུ་མཚན་ག་རེད། ཨ་ནི་ཁོང་ཚོ་ལ་དགོས་ཡ་གི་ཁོང་ཚོ་གི་ད་ཌི་མཱནཌ་ཟེར་ར་ཁོང་ཚོ་ལ་ག་རེ་དགོས་ལ་འོ་རེད། དུན་ཚང་མ་ངས་ད་རིང་བི་ཌི་ཡོ་ནང་བཤད་ཡ་ར་གཙང་མ་གཙང་རྐྱང་ལ་དྭགས་ཀྱི་ཅིག་ཨི་ཤུ་ག་རེ་ཡིན་མིན་ཚང་མ་གཙང་མ་གཙང་རྐྱང་ཅིག་བཤད་འོ་བསམ་ཟེར་ར། གལ་སྲིད་ཁྱོད་ཚོ་གི་བི་ཌི་ཡོ་དེ་གནང་བ་འགྲོ་ན་ལའིཀ་བྱ་ཡིན་གཅིག་མིན་དྲན་མ་བརྗེད། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་འགྲོ་ཅིག་ཡིན་གཅིག་མིན་གཅིག་སྐད་ཆ་དང་པོ་དེ་ག་ནས་འགོ་བཙུགས་ལབ་ན་2019་ལ་མིན་ཏེ་སྤྱི་ཟླ་8་པའི་ཏ་རིག་5་ལ་ཨ་ནི་ལ་དྭགས་ལ་ང་ཚོ་ཨར་ཊི་ཀལ་370་ལབ་ཅིག་རྒྱ་གར་གཞུང་གི་སྔོན་མ་ཡོད་ར། ཇམ་མུ་ཨེན་ཀ་ཤི་མིར་ནང་ལ་ཨར་ཊི་ཀལ་370་ལབ་ཅིག་བཟོས་ཡོད་རེད། འོ་འདི་མེད་པ་བཟོས་རེད། ད་པི་རེ་སི་ཌེན་ཤལ་རུལ་གི་ཡོད་ར། ཨར་ཊི་ཀལ་370་ལབ་ན་ག་རེ་ལབ་ན་ཁོང་ཚོ་ལ་ད་ཇམ་མུ་ཨེན་ཀ་ཤི་མིར་ལ་སི་ཊེ་ཊི་ཡོད་ར། ད་འདི་རྙོག་དྲ་མང་པོ་སྔོན་མ་ནས་ཡོད་ར། ཁོང་ཚོ་སྔོན་མ་པི་རིན་སི་ལི་སི་ཊེ་ཊི་རེད། ད་འདི་འདྲའི་རྒྱལ་པོ་དང་ཨ་ནི་འདྲའི་ད་ག་ལབ་དགོས་རེད། ད་རྒྱལ་རྒྱུད་དེ་འདྲས་ཀྱི་རུལ་བྱེད་ཀྱི་ཡོད་ར། ད་དེ་ཚོ་ཚང་མ་དམངས་གཙོའི་ག་ཅིག་གཞུང་ཡོད་ར། འདི་ནང་ལ་ཕར་ཚུར་འཛུལ་ཞུགས་བྱེད་ཐུབ་རེད་ཡ། ཆ་ཚང་འགྲོ། ཇམ་མུ་ཨེན་ཀ་ཤི་མིར་དེ་གཅིག་པོ་དམིགས་བསལ་འགྲོ་བཏང་ཡོད་རེད། འདི་ག་ཅིག་བཏང་ཡོད་ལབ་ན་ཁོང་ཚོ་ལ་ད་རྙོག་དྲ་མང་པོ་རེད། དེ་དུས་ལུང་པ་ག་ལབ་དགོས་རེད། ད་ས་ཆ་འདི་བོ་ཌར་རེད། ག་ལབ་ས་མཚམས་དེ་ཚོ་ད་པ་ཀི་སི་ཐན་དང་རྒྱ་ནག་དང་དེ་ཚོ་ག་ལབ་དགོས་རེད། ད་དེ་དུས་ད་རྒྱ་མིས་ཟ་ཚར་ར། དེ་དུས་བོད་ཨ་ནི་རྒྱ་མི་ནས་ཊེན་ཤན་སླེབས་པ་བྱས། དེ་འདྲས་མང་པོ་བྱེད་དུས་ཨ་ནི་ཁོང་ཚོ་གིས་ད་དམིགས་བསལ་ཅིག་ད་རྒྱ་གར་གཞུང་གིས་ཨར་ཊི་ཀལ་370་ལབ་ཅིག་བཟོས་ཡོད་རེད་ཡ། དེ་ནང་ལ་ཁོང་ཚོ་དམིགས་བསལ་ག་ཡོད་ལབ་ན་ཁོ་རང་ཚོ་གིས་ད་རྒྱ་གར་གཞུང་ག་ཅིག་ཁྲིམས་ཡོད་ར། གཅིག་པ་གཅིག་རྐྱང་ཁོང་ཚོ་ཕར་ལ་དེ་དུས་འགྲོ་གི་མ་རེད་ཡ། ཨ་ནི་ཁོ་རང་ཚོ་ལ་དམིགས་བསལ་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་གཞུང་ག་འདྲས་ཟིན་དགོས་ཡོད་མེད་ཁོ་རང་ཚོ་ནང་ལོགས་ལ་དམིགས་བསལ་ལོགས་ཀ་ཡོད་རེད་ཡ། ཡིན་ནའི་རྗེས་ནས་2019་སྤྱི་ཟླ་8་པའི་ཏ་རིག་5་ལ་དེ་མེད་པ་བཟོས་ནས་ཨ་ནི་ཁོང་ཚོ་ག་ཅི་རེད། རྒྱ་གར་དམངས་གཙོའི་གཞུང་ནང་ལ་ད་ཚང་མ་གཅིག་པ་གཅིག་རྐྱང་དམངས་དང་གཅིག་པ་གཅིག་རྐྱང་ཡོད་ར། ནང་ལོགས་འཛུལ་ཞུགས་བྱས་ཀྱི་འདི་ཁྲིམས་གཞི་བཟུང་ཡོད་ར། གཅིག་པ་གཅིག་རྐྱང་འགྲོ་ཡ་བཟོས་རེད་ཡ། འདི་རྗེས་ལ་ག་རེ་ཆགས་རེད་ལབ་ན་འདི་རྗེས་ནས་ཁོང་ཚོས་ཐག་གཅོད་ག་ཅི་རེད། ཇམ་མུ་ཨེན་ཀ་ཤི་མིར་འདི་དུམ་བུ་གཉིས་ལ་བཏང་རེད་ཡ། ལ་དྭགས་དང་ཇམ་མུ་ཨེན་ཀ་ཤི་མིར་དུམ་བུ་གཉིས་ལ་བཏང་རེད། ལ་དྭགས་དུས་ཚོད་གཉིས་ཀ་ག་རེ་བཟོས་རེད། ཡུ་ཊི་བཟོས་རེད། ཡུ་ནི་ཡན་ཊེ་རི་ཊོ་རི་ལབ་ར། དེ་དུས་ལ་དྭགས་མི་ཚོ་དཔེ་སྐྱིད་པོ་བྱུང་རེད། ད་ལ་དྭགས་མི་ཚོ་སྐྱིད་པོ་དཔེ་བྱུང་རེད། ག་ཅི་ལབ་ན་སྔོན་མ་ནས་ཨར་ཊི་ཀལ་370་ཡོད་དུས་ལ་དྭགས་མི་འདི་དེ་དུས་ཇམ་མུ་ཨེན་ཀ་ཤི་མིར་བ་ལ་ཡོད་ར། དེ་དུས་ཡིན་ནའི་ལ་དྭགས་ལ་མི་འདི་འདི་ཅི་ཁྱོན་ནས་ཡག་པོ་རག་གི་མ་རེད། ད་ཅིག་ག་ལབ་དགོས་རེད། མཐུན་རྐྱེན་དང་དཔལ་འབྱོར་གྱི་ད་དངུལ་གྱི་ཅིག་ཡོད་ར། དེ་གལ་སྲིད་གཞུང་གིས་ད་ཇམ་མུ་ཨེན་ཀ་ཤི་མིར་ལ་ད་ལོ་ལོ་ལོ་ལ་དེ་པེ་ཤ་རོ་བཏང་གི་ར། ད་ག་རེ་ཡིན་ནའི་འགྲོ་སོང་བཏང་ཡ་རེད། ཨིན་ཕ་སི་ཊྲག་ཅར་ག་རེ་ད་ག་རེ་བ་ཇེཊ་ནང་ལོགས་ལ་ད་ག་རེ་ཚང་དགོས་ཡོད་ནའི་ག་རེ་དགོས་ཡོད་ནའི་བཏང་དུས་མི་འདི་ཚང་མ་ཇམ་མུ་ཨེན་ཀ་ཤི་མིར་ལ་བེད་སྤྱོད་བཏང་བ་བྱས་མང་ཆེ་ད་ལ་དྭགས་ལ་ཡ་མེད་བཏང་ཤོར་བ་རེད། ད་ལ་དྭགས་ལ་ཁེ་པོ་ཞིག་རག་གི་མ་རེད། དམིགས་བསལ་གྱི་ཡོད་ར། ལ་དྭགས་ད་ཁེ་ཡོད་མ་རེད་ལབ་ནས་བཞག་ཡ་མེད་བཏང་བཞག་ཤོར་བ་རེད། ད་ལ་དྭགས་མི་ཚོ་དེ་དུས་ད་ཡར་རྒྱས་འགྲོ་ཡ་མེད་རེད། སོ་སོ་ས་ཆ་ཡར་རྒྱས་མ་འགྲོ། ཨ་ནི་ལས་ཀ་སྤུ་གུ་ཚོ་ལ་ལས་ཀ་མ་རག་ཡོད་ར། གོ་ཝར་མེན་ཊི་ཇོབ་ད་ག་བོ་མ་རག་ད་ལྟ་དེ་ཡུ་ཊི་ཆགས་དུས་མིན་ད་ཁོང་ཚོས་བསམ་ད་ཨོ་ད་འགྱུར་བ་འགྲོ་གི་རེད། ང་ཚོ་དེ་བྱེད་ཀྱི་རེད། ད་ཨོ་ཇམ་མུ་ཨེན་ཀ་ཤི་མིར་ནས་མེད་པ་ཆགས་སོང་། ང་རང་ཚོ་ལ་དྭགས་ལ་ད་གཞུང་ཁོ་རང་ཡི་ཚུར་ལ་དྭགས་ལ་ཅིག་པའི་དངུལ་དང་བ་ཇེཊ་ཁ་བྲལ་ལ་དྭགས་ལ་ཁ་ཐུག་སྤྲད་ར། ཨ་ནི་ཇམ་མུ་ཨེན་ཀ་ཤི་མིར་དེ་ཇམ་མུ་ཨེན་ཀ་ཤི་མིར་ཁོ་རང་འགྲོ་ཤེས་ར། འོང་དེ་བྱས་ཙང་ཡུ་ཊི་ལ་ཡིན་ནའི་ག་རེ་ཡོད་ལབ་ན་ཡུ་ནི་ཡན་ཊེ་རི་ཊོ་རི་ལ་དམིགས་བསལ་ག་རེ་ཡོད་ལབ་ན་སོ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 ་གཞུང་ངན་འདྲ་ཟིན་མེད་ཡོད་མ་རེད་ཡ། སོ་སོ་གཞུང་ནས་ཟིན་མེད་མེད་དུས་རྒྱ་གར་གཞུང་ཡོད་ར། ལྡི་ལི་ལ་རྒྱ་གར་གཞུང་གི་ཐད་ཀར་སྐོར་ད་ཌའི་རེག་ཡོད། ཁོང་ཚོ་གི་ཀོན་ཊོལ་བྱེད་སྐོར་ད་འདི་ཁོང་ཚོ་གི་ག་ཝར་ནར་བསྐོ་བཞག་བྱེད་ར། ཇམ་མུ་ཨེན་ཀ་ཤི་མིར་ལ་ག་ཝར་ནར་བསྐོ་བཞག་བྱེད། ལེཕ་ཊི་ནན་ག་ཝར་ནར་འགྲོ་ད་ཁ་ལོ་སྟངས་འཛིན་བྱེད་མཁན་ཡོད་ར། བསྐོ་བཞག་བྱེད། ཨ་ནི་ཁོང་རང་ཚོ་གི་འདི་བྱེད་སྐོར་ད་སྟངས་འཛིན་བྱེད་སྐོར་ཡ་ཁ་ཐུག་གཞུང་ནས། ཨ་ནི་ཁོ་རང་ཚོ་ནང་ལོགས་ལ་ཨེ་འདྲས་ཁ་ལོ་ད་གཞུང་ཟིན་མེད་ཨེ་འདྲས་ཡིན་ན་ཡང་ད་ཉེ་ཆར། ཇམ་མུ་ཨེན་ཀ་ཤི་མིར་ལ་ཐེངས་མ་དང་པོ་འདི་ཨི་ལེག་ཤན་ཚོ་ཚང་མ་བྱེད་ད་སོ་སོ་སོ་ད་འགྱུར་བ་བཏང་སྐོར་ག་ལེ་ག་ལེ་ཡོད་ར། ཡིན་ནའི་ལ་དྭགས་ལ་ད་འདོད་ཡོང་དུ་ཡོད་མ་རེད། ད་ལ་དྭགས་ལ་མི་འདའ་ལོ་ལྔ་ལྔ་ན་ཐེངས་མ་གཅིག་འདི་ལི་ར། རྒྱ་ང་ཚོའི་ལོག་ས་བྷ་ཨི་ལེག་ཤན་ལི་ར། རྒྱ་གར་གང་ས་ཆ་ཚང་ཅིག་འདི་བྱས་ཡོད་དུས་དེ་དུས་གཅིག་པོ་མི་འདའ་ལ་དྭགས་ནས་འཐུས་མི་གཅིག་རེ་གཉིས་རེ་ཞིག་བདམས་ཡོད་རེད་ཡ། ཨ་ནི་གཞན་པ་ཁྱོན་ནས་ད་སོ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 ་གཞུང་བཟོ་ཡ་ད་ཨེ་འདྲས་ཁྱོན་ནས་ད་ཐོབ་ཐང་ད་དབང་ཆ་ད་ཨེ་འདྲས་ག་བོ་ཡོད་མ་རེད། འདི་ལ་དྭགས་ཀྱི་མི་ཚོ་ད་དཔེ་ག་ལབ་དགོས་རེད་ད། དཔེ་སོ་སོ་སོ་དཔེ་ག་ལབ་དགོས་རེད་ད། མཐོང་ཆུང་གནང་རྒྱུ་དམིགས་བསལ་ཅེས་མེད་རྒྱུ་འགྲོ་ད། སོ་སོ་ལ་པ་ཝར་ཅེས་མེད་རྒྱུ་འགྲོ་ཡོད་ར། དེ་འདྲའི་ཚོར་བ་སྐྱེ་དགོས་རེད་ཡ། ཨ་ནི་འདི་བྱས་ཚར་དུས་ད་2019་ནས་ད་འདི་ཡུ་ཊི་ཆགས་ཚར་དུས་རྒྱ་གར་གཞུང་གིས་ཨ་ནི་དེ་དུས་ཁོང་ཚོ་ག་ཡོད་ལབ་ན། ཁོང་རང་ཚོ་གིས་དང་པོ་ད་ཨི་ལེག་ཤན་ན་དང་པོ་འདི་བྱེད་ར། འདི་ག་རེ་ག་རེ་བྱས་མེད། ང་འདི་བྱེད་འདི་བྱེད་ང་ཚོ་འདི་བྱེད་འདི་བྱེད་ལབ་ཡ་འདི་ནང་ལོགས་ལ་ཁོང་ཚོ་གིས་དོན་ཚན་དང་པོ་གཉིས་དང་པོ་གཉིས་གསུམ་པ་ནང་འོར་བཞག་ཡོད་རེད་ཡ། ལ་དྭགས་འདི་སིག་སི་ཤེ་ཌུལ་ནང་ལོགས་ང་ཚོ་གིས་བཟོས་ཐུབ་པའི་གི་ད་བླུག་གི་ཡིན་ལབ་ད། ཁོང་ཚོ་གིས་གལ་སྲིད་ཁོང་ཚོ་གཞུང་ཟིན་པ་ཡིན་ན། ཨ་ནི་འོང་དེ་ཟིན་དུས་ཨ་ནི་ལ་དྭགས་མི་ཚང་མ་ད་ཕལ་ཆེར་ཆ་ཚང་འགྲོ་གི་ཁོ་རང་ཚོ་ལ་ཝོ་ཊི་བླུག་ཁོ་རང་ཚོ་ཐོབ་ཡོད་རེད། ད་ང་ཚོ་བི་ཇེ་པི་ནང་ལ་ཁོ་རང་འདི་ཡོད་ར། ད་ལ་དྭགས་ལ་ང་ཚོ་ཡོད་འདི་ འདི་སྐད་གྲགས་ཆེན་པོ་ཆགས་ས་ཡ། MLA རེད་ར། MLA མ་རེད་དགོངས་དག MP ཡོད་ར་ལ་དྭགས་ནས་MP ཡོད་དུས། ཨ་ནི་འོང་འདི་ཆགས་ཚར་དུས་མི་འདི་ཡང་ཁོང་ཚོ་གིས་དེ་དུས་ག་ཅི་ཡོད་རེད། 2020འགྲོ། 2021འགྲོ། ཁོང་ཚོ་གིས་ཁེ་པོ་ཅིག་འདི་ག་ལག་ལེན་བསྟར་རེད་མ་རེད་ད། ལག་ལེན་མ་བསྟར་དུས་ཨ་ནི་ད་འུ་ཐུག་ནས་ད། དེ་དུས་སྐད་འབོད་ཆེན་པོ་ཅིག་ལངས་རེད་ད། དེ་དུས་ལ་དྭགས་ནང་ཐེངས་མ་དང་པོ་ཡོད་ར། སྐད་འབོད་ཆེན་པོ་ཅིག་ལངས་ར། ཨ་ནི་སྐད་འབོད་འདི་ལངས་དུས་ད་ལ་དྭགས་མི་ཚོས་ད་ང་ཚོ་Sixth Schedule དགོས་ཡོད། ང་རང་ཚོ་གི་ད་ས་དང་ང་རང་ཚོ་གི་ད་nature environment ཡོད་ར། ཁོར་ཡུག་དང་ཚང་མ་སྲུང་སྐྱོབ་བྱེད་ཡ་ཆེད་དུ་Sixth Schedule འདི་དགོས་ཡོད་ལབ་ར་ད། ཨ་ནི་འདི་བྱས་ཚར་དུས་ཡོད་ར། ཧ་འདོད་ད་རྒྱ་གར་གཞུང་གིས་ཁེ་པོ་ཞིག་སྤྲད་ཡོད་མ་རེད་ད། 2022། 23 སྐད་ཆ་བཤད་ད། 24ལ་ང་ཚོ་འདི་བྱས་སོང་ད་ལོ། 2024ལ་ལོག་ས་བྷ་གི་election བྱེད་ར། དེ་དུས་ག་རེ་གོང་ནས་ཡང་རྒྱ་གར་གཞུང་གིས་ལབ་ཡོད་ར་ད། ང་ཚོ་གི་ལ་དྭགས་ལ་འདི་བྱེད་ཀྱི་ཡིན། ང་ཚོ་གི་Sixth Schedule སྤྲད་ཀྱི་ཡིན། ཚང་མ་ལབ་ཡོད་ར་ད། ཡིན་ནའི་ད་ད་དུང་2024ད་election མ་སླེབས་སྔོན་ནས་ཨ་ནི་ང་ཚོ་བསོད་ནམས་དབང་ཕྱུག་གི་ཡོད་ར། ང་ཚོ་འདི་ལ་དྭགས་ནས་ད་མི་བསོད་ནམས་དབང་ཕྱུག་གིས་ཁོ་རང་གི་ག་ཅི་ལབ་ན་ཉི་མ་21རིང་ག་ཨ་ནི་ཟས་བཅད་ངོ་རྒོལ་བསྡད་ཀྱི་ཡིན་ལབ་ར། དེ་དུས་མཁར་གདོང་ལ་ལ་ཡོད། དེ་དུས་ཁོ་རང་ཆོག་མཆན་མ་སྤྲད། ཨ་ནི་ཁོ་རང་ལ་འཇུས། house arrest བྱས། ནང་ལ་བདའ། ཨ་ནི་འོང་ཆེ་ཡོད་ར་ད། འོང་དེ་བྱས་ཚར་དུས་ད་ཁོ་ཚོ་གི་རྒྱ་གར་གཞུང་གི་ཉེན་ཁ་མ་རེད་ད། དེ་དུས་ང་ཚོ་ག་ཅི་རེད་ད། འདི་ཁ་ལ་ངོ་རྒོལ་ཆེན་པོ་འགྲོ་ཕྱིར་ད། དེ་ངོ་རྒོལ་ཆེན་པོ་འགྲོ་ཕྱིར་ནིའུ་སི་དང་མང་པོ་སླེབས་ད། ནིའུ་སི་དང་མང་པོ་སླེབས། དེ་མི་ཌི་ཡ་ཀ་བར་བྱས། ཡུ་ཊུབ་ནང་ལ་མི་མང་པོས་ཀ་བར་བྱས། མང་པོ་བྱས་རེད་ད། དེ་བྱས་ནས་མི་འདི་སྐད་ཆ་ཡང་འཇམ་ས་རེད། ཡང་སྐད་ཆ་འཇམ་ས་རེད། སྐད་ཆ་འཇམ་ས་རེད། ཨ་ནི་བཤད་མཁན་ག་ལ་བར་ད། ལ་དྭགས་སྐད་ཆ་བཤད་མཁན་སུ་ཅང་ཡོད་མ་རེད། སོ་སོ་ཅིག་ད་གོ་གོ་གོ་ལབ་བསྡད་རེད་ད། ཡིན་ན་ཁེ་པོ་བྱུང་མ་རེད། ཐོབ་ཐང་ཅང་ཡོད་མ་རེད་ད། ལ་དྭགས་མི་ཚོ་ལ། འདི་བྱས་ནས་ག་ཅི་རེད་ལབ་ན་ད་ཉེ་ཆར་མི་འདི་ཨ་ནི་ཁོང་ཚོའི་ལ་དྭགས་ནས་ད་མི་མང་པོ་ཅིག་ད་བསོད་ནམས་དབང་ཕྱུག་གིས་འགོ་ཁྲིད་པའི་ཡོད་ར། མི་མང་པོ་ཅིག་གིས་ཨ་ནི་ཕ་ནས་གོམ་བགྲོད་སླེབས་རེད་ད། མར་ཆི་ཡོད་ར། མར་ཆི་སླེབས་རེད་ད། ལ་དྭགས་ནས་བྱས་ལྡི་ལི་བར་དུ། ཨ་ནི་འདི་སླེབས་དུས་ཨ་ནི་ལྡི་ལི་ལ་སླེབས་དུས་ཁོང་ཚོ་ག་ཅི་རེད། ལྡི་ལི་མ་འཛུལ་སྔོན་ནས་མི་འདི་ཁོང་ཚོ་བཀག་རེད་ད། ཁོང་ཚོ་བཀག་ཟིན་ཚང་མ་བྱས་རེད་ཡ། ནང་ལ་འཛུལ་ཆོག་མེད། ཁོང་ཚོ་ལྡི་ལི་ནང་ལ་འཛུལ་ཆོག་མེད། ཨ་ནི་འོང་གོ་ལབ་རེད་ད་ཡ། འོང་དེ་ཆ་ཚར་དུས་ཨ་ནི་རྗེས་ནས་ཁོང་ཚོས་ག་ཅི་རེད། ད་བསོད་ནམས་དབང་ཕྱུག་ལགས་དང་ཁོང་ཚོས་ག་ཅི་རེད། ད་ཟས་བཅད་ངོ་རྒོལ་བསྡད་ཀྱི་ཡིན་ལབ་རེད་ད། ཟས་བཅད་ངོ་རྒོལ་བསྡད་ལབ་དུས་ཡང་ལྡི་ལི་ནང་ལ་པྲོ་ཊེ་སི་ཊི་ད་ངོ་རྒོལ་རྒྱག་ས་མེན་ཇོ་ཅིག་ག་རེ་ལབ་ན། དེ་ཇན་ཏར་མན་ཏར་ལ་ས་ཆ་ཅིག་ཡོད། འོང་དེ་ལ་རེད་ཡ། ང་ཚོ་ད་པྲོ་ཊེ་སི་ཊི་ག་རེ་ཡིན་ན་ཕར་བྱུང་གི་ད། རེ་སི་ལིང་རེ་སི་ལར་སི་ག་ཅིག་པྲོ་ཊེ་སི་ཊི་ཡིན་ན་རེད། ད་ག་རེ་ག་ཅིག་ཡིན་ན། ཡིན་ནའི་ག་ཅི་རེད། ལ་དྭགས་མི་ཚོ་ལ་དེ་སྤྲད་ཡོད་མ་རེད་ད། ས་ཆ་སྤྲད་ཡོད་མ་རེད། ཆོག་མཆན་སྤྲད་ཡོད་མ་རེད་ད། ཆོག་མཆན་པར་མི་ཤན་སྤྲད་ཡོད་མ་རེད་ཡ། ཨ་ནི་འོང་དེ་མ་བྱེད་དུས་ཨ་ནི་ག་ཅི་རེད། ཁོང་ཚོ་གིས་ལ་དྭགས་བྷ་ཝན། ལ་དྭགས་བྷ་ཝན་ལ་མི་འདི་ད་བསོད་ནམས་དབང་ཕྱུག་ལགས་ཁོ་རང་ཨ་ནི་ཁོ་རང་དང་ཁོ་རང་གི་ད་བ་ལ་ད་འདི་ཡོད་ར་ལས་ཀ་མི། ཁོང་ཚང་མ་གིས་ཟས་བཅད་ངོ་རྒོལ་ཕར་ལ་བསྡད་ཀྱི་ཡིན་ལབ། ཡང་ཕར་ལ་བསྡད་དུས་ཕར་ལ་བསྡད་བཅུག་མེད། རྙོག་དྲ་འོང་གོ་བཤད། ད་ཨེ་འདྲ་བྱེད་ཅིག་ཨེ་འདྲ་བྱེད་ཅིག་མི་འོང་གོ་འགྲོ། ཉི་མ་16འགྲོ་ར་ད། ད་ཉི་མ་16འགྲོ་ད་ནི་མི་འདི་བསོད་ནམས་དབང་ཕྱུག་ལགས་ཁོ་རང་ད་དཔེ་གཟུགས་པོ་དེ་སྐྱོ་བོ་ཞེ་པོ་ཆགས་ད། ཉི་མ་16ནང་ལ་དཔེ་སྐྱོ་བོ་ཆགས་འདུག་ཡ། ཨ་ནི་སྐྱོ་བོ་ཆགས་ད་ཁོང་ཚོ་གིས་ཟས་བཅད་ངོ་རྒོལ་བསྡད་བསྡད་བསྡད་ནས་མཐའ་མ་དེ་ལ་ད་ཉི་མ་16ཟིན་ཚར་དུས་མི་འདི་རྒྱ་གར་གཞུང་གང་ལྟར་ནང་སྲིད་ཡོད་ར་ད། Ministry of Home Affairs གི་ཁོ་རང་ཚོ་གི་རེ་པི་རི་ཛེན་ཊེ་ཊིབ་ཅིག་ཡོད་ར་ད། འཐུས་མི་ཅིག་གིས་ཨ་ནི་ཁོང་ཚོ་ལ་ད་འབྲེལ་བ་བྱས་ནས་ད་ང་ཚོ་གི་སྐད་ཆ་འདི་བཤད་ཀྱི་ཡིན་ལབ་སྒོ་ནས་ཡོད་ར། ལ་དྭགས་ཀྱི་སྐོར་ལ་ལ་དྭགས་ཀྱི་རྙོག་དྲ་ཅིག་དཀའ་ངལ་ཅིག་ཡོད་ར། འདི་ང་ཚོ་གི་སྒོ་ནས་ཉན་གྱི་ཡིན། ཁོང་ཚོ་སྐད་བཤད་ཀྱི་ཡིན་ལབ་ནས་ད་ལབ་ཡོད་ར་ཡ་སྒོ་ནས། འོང་འདི་སྐད་ཆ་འདི་ག་དུས་བཤད་ཀྱི་ཡིན་ལབ་ཡོད་ལབ་ན། ད་ག་དུས་འགོ་བཙུགས་ཀྱི་ཡིན་ལབ་ཡོད་ལབ་ན། 2024ཡོད་ར། སྤྱི་ཟླ་12ཀྱི་ཏ་རིག་3ནས་འགོ་བཙུགས་ཀྱི་ཡིན་ལབ། ཨ་ནི་འོང་འདི་ལབ་ཚར་དུས་ཨ་ནི་ཁོང་ཚོ་གི་ག་ཅི་རེད། ཟས་བཅད་ངོ་རྒོལ་འདི་མཚམས་བཞག་ར་ཡ། ཟས་བཅད་ངོ་རྒོལ་འདི་མཚམས་བཞག་ཨ་ནི་ཁོང་ཚོ་གི་ཡིན་ནའི་ད་ལ་དྭགས་ཀྱི་ག་རེ་དགོས་ལབ་དགོས་རེད་ད། ལ་དྭགས་མི་ཚོ་ལ་ག་རེ་དགོས་ལབ་དགོས་རེད། ཁོ་རང་ཚོ་གི་ད་ཌི་མཱནཌ་ཞིག་ཡོད་ར་ད། འོང་འདི་ག་རེ་ཡིན་མེད། ད་དང་ཤོས་འདི་ག་རེ། ཁོ་རང་ཚོ་སི་ཊེ་ཊི་ཧུཌ་དགོས་ལབ་དགོས་རེད་ད། དང་ཤོས་སི་ཊེ་ཊི་ཧུཌ་ལབ་ན་ལ་དྭགས་འདི་ཁོ་རང་ཚོ་མི་འདི་མངའ་སྡེ་ཡོད་ར་ད། སི་ཊེ་ཊི་ཅིག་ནམ་རྒྱུན་ང་ཚོ་རྒྱ་གར་ནང་ད་མངའ་སྡེ་གཞན་པ་ཡོད་ར། འདི་དང་གཅིག་པ་གཅིག་རྐྱང་སི་ཊེ་ཊི་ཅིག་བཟོས་ད་ལབ་དགོས་རེད་ད། འདི་ཆ་ས་འདི་ག་ཅི་གལ་ཆེན་པོ་རེད་ལབ་ན། སོ་སོ་ནང་ལོགས་ལ་ནི་ག་ལབ་དགོས་རེད་ད། འོས་ཤོག་བླུག་ཡ་ཡིན་ན་རེད། སོ་སོ་འཐུས་མི་བདམས་ཡ། སོ་སོ་ནང་ལོགས་ལ་སྟངས་འཛིན་འགྲོ་སྟངས་ཚང་མ་བྱས་ནས་ཅིག་ནམ་རྒྱུན་རྒྱ་གར་གྱི་ཅིག་ལུང་པ་ད་མངའ་སྡེ་གཞན་པ་དང་གཅིག་པ་གཅིག་རྐྱང་འགྲོ་ཡ་གི་མི་འདི་འདི་སྤྲད་ད་ལབ་དགོས་རེད་ད། འོང་འདི་ཁོང་ཚོ་དང་ཤོས་གཅིག་འོང་འདི་རེད་ཡ། ཨ་ནི་ཁོང་ཚོ་ཡི་གཞན་པ་ག་རེ་དགོས་ལབ་དགོས་ལབ་ན་ད་ལས་ཀ་ཇོབ་ཟེར་ར། ཇོབ་ག་ལབ་ན་ང་ཚོ་རྒྱ་གར་གཞུང་གི་ལས་ཀ་ཡོད་ར་ད། གོ་ཝར་མེན་ཊི་ཇོབ་ལས་ར། འོ་ནང་ལ་ཇོབ་དགོས་འདུག་ལབ་དགོས་རེད། ཨ་ནི་པྲོ་ཊེག་ཤན་ག་ལབ་དགོས་རེད། ག་ཅི་ལབ་ན་ཇོབ་པྲོ་མིས་མང་པོ་དཔེ་བྱས་ཡོད་ར་ད། གཞུང་གི་ཡོད་ར། ང་ཚོ་གི་ལས་ཀ་དེ་ནས་འོང་བཟོ་གི་ཡིན་བྱེད་ཀྱི་ལབ་ནས་སྤྲད་དུས་མི་ནས་ག་ཚོད་ཡོད་ཡོད་ཉུང་ཉུང་ཡོད་ར་ད། གལ་པོ་སྤྲད་ཡོད་མ་རེད་ཡ། འདི་ཁོང་ཚོ་གི་ཌི་མཱནཌ་གཅིག་རེད་ཡ། ཨ་ནི་ཁོང་ཚོ་གི་པར་ལི་མེན་ཊི་ནང་ལ་ད་གྲོས་ཚོགས་ནང་ལ་མི་འདི་གླེ་དང་ཨ་ནི་ཀར་གིལ་གཉིས་ཀ་ནས་ཁོ་རང་ཚོ་འཐུས་མི་རེ་རེ་དགོས་ཡོད་ལབ་པ་རེད་ད། འདི་ཁོང་ཚོ་གི་ཌི་མཱནཌ་གཅིག་འོང་འདི་རེད་ཡ། ཨ་ནི་སིག་སི་ཤེ་ཌུལ་ལབ་ད་ཁྱོད་ཚོ་མང་པོ་གོ་ཡོད་ཀྱི་རེད་ད། སིག་སི་ཤེ་ཌུལ་ལབ་ནས་སིག་སི་ཤེ་ཌུལ་འདི་དང་པོ་ག་སུ་ལ་སྤྲད་དགོས་ལབ་ན་ཊི་རའི་བལ་པི་པལ་ཡོད་ར། ཊི་རའི་བལ་པི་པལ་ད་སིག་སི་ཤེ་ཌུལ་དགོས་ཡ་ལ་མི་འདི་ཡ་ང་ཚོ་བརྒྱ་ཆ་གཅིག་ཚང་དགོས་རེད་ཡ། བརྒྱ་ཆ་40རེད། 30རེད། 40རེད་ཅིག་ཚང་དགོས་རེད་ད། ཡིན་ནའི་ལ་དྭགས་ནང་ལོགས་ལ་ བརྒྱ་ཆ་ག་ཚོད་ཡོད་ལབ་ན་བརྒྱ་ཆ་90་ལས་མང་ང་མི་འདུག Tribal people ཡོད་རེད་ད། ད་འདི་རྦད་ཚང་གོ་རེད་ད། ཆ་རྐྱེན་ཚང་མ་ཚང་གོ་རེད་ཡ་ཞིག་ཡིན་ནའི་ཁོང་ཚོས་ད་ལྟ་སྤྲད་ཡོད་མ་རེད་ཡ། འོ་འདི་གཅིག་རེད་ཡ། ཨ་ནི་ད་Sixth Schedule ནང་ག་རེ་ཡོད་ལབ་ན་ཁོ་རང་ཚོ་ལ་ད་སོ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 ་གི་ཐོབ་ཐང་ཅིག་རག་ཡོད་རེད། Autonomous ཐོབ་ཐང་ཡོད་ར། སོ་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 གི་གཞུང་ཟིན་མེད། སོ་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 གི་ཐག་གཅོད་བྱེད་ཡ། སོ་སོ་ས་དེ་ཚོ་སོ་སོ་གི་ཐག་གཅོད་བྱེད་ཡ་ཡོད་ར། སོ་སོ་ས་དང་ཁོར་ཡུག་དང་ག་རེ་ཡིན་ན་ད་ཆུ་དང་ག་རེ་ཡིན་ན་ད་སོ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 ་གི་ཐག་གཅོད་བྱེད་ཡ། ད་གཞན་པ་མངའ་སྡེ་གཞན་པ་ནས་མི་སླེབས་ནས་ཡོད། State གཞན་པ་ནས་མི་སླེབས་ནས་འདི་ནང་ལོགས་ལ་ད་འཛུལ་ཞུགས་བྱས་དང་ཨ་ནི་འདི་ནང་ལོགས་ལ་ཆོས་ཚོགས་བྱས་ས་ཉོ་ཡ་ཨེ་འདྲ་ཡོད་ཐོབ་ཐང་བཅས་ཡོད་མ་རེད། ད་Sixth Schedule ཆ་ཚང་དུ་ཡོད་ར། སོ་སོ་ཨ་ནི་འདི་ཁོང་ཚོས་ག་ཅི་ནས་གལ་ཆེན་པོ་བརྩི་ཡོད་ལབ་ན་ད་ལ་དྭགས་ག་ཅིག་ཁོར་ཡུག་ཡོད་ར། ལ་དྭགས་ཀྱི་ཁོར་ཡུག་འདི་དཔེ་ད་འདི་ཡོད་ར། ད་Fragile ཡོད་ར། ད་དཔེ་Fragile ཨིན་ཇི་ནང་Fragile ལབ་ར། Global Warming ད་བྱུང་གི་ཡོད་མེད་ཁྱོད་ཚང་མ་མཁྱེན་གསལ་རེད་ཡ། ལོ་ནས་ལོ་གནམ་གཤིས་ཚ་བ་ཚ་ཚར་འགྲོ་འདུག་ཆར་པ་ནི་ཞེད་སྣང་ཚ་ཚར་འགྲོ་འདུག་དགུན་ཁ་ནི་གྲང་འགྲོ་འདུག་དབྱར་ཁ་ནི་ཁ་ལ་བར་ད་ཚ་བ་ཧ་འདྲ་ཞེད་སྣང་ཚ་འདུག་ཆུ་སྐམ། ད་འོང་ནས་ལས་བྱེད་དུས་ལ་དྭགས་ཀྱི་ཁོར་ཡུག་འདི་དཔེ་Sensitive ཡོད་རེད། ད་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་རེད་ཡ། དེའི་ནང་ལོགས་ལ་གལ་སྲིད་རྒྱ་གར་ད་གཞན་པ་དང་གཅིག་པ་གཅིག་རྐྱང་ཡང་ཁ་ལ་བར་རེད། མི་ལས་Industry ཁ་ལ་བར་ད་Factory དེ་འདྲའི་ཁ་ཕྱེ། Industry དེ་འདྲའི་འགོ་བཙུགས། ཨ་ནི་ཁ་ལ་བར་ད་ཁོར་ཡུག་འདི་ཚོ་གཏོར་བཤིག་རོ་བཏང་ཕྱིན་ན་ད་ཡོང་ཡ་ཡོང་རེད་མ་རེད། ད་ཁོང་ཚོ་གི་ལ་དྭགས་འདི་དཔེ་སྙིང་རྗེ་མོ། ས་ཆ་དཔེ་སྙིང་རྗེ་མོ། དཔེ་གནའ་འགྲོ། ཨ་ནི་འདི་ག་འདྲས་ཡིན་པ་Natural འདི་ཕར་Maintain བྱེད་ཐུབ་ན་ཡག་ཤོས་ཡིན་པ་ཁོང་ཚང་མ་གི་བརྩི་གི་ཡོད་རེད་ཡ། ཨ་ནི་སྤྱིར་བཏང་ནས་རྙོག་དྲ་མང་པོ་རེད་ད། རྙོག་དྲ་མང་པོ་ག་རེ་ཡོད་ལབ་ན་ད་ལ་དྭགས་ནས་ཡང་ད་འདི་ང་ཚོ་གི་ལུག་འཚོ་མཁན་ར་ལུག་འཚོ་མཁན་ད་དེ་ཚོ་ཡོད་ར། འབྲོག་པ་ད་ར་ལུག་འཚོ་མཁན་ཁོ་རང་ཚོ་ནམ་རྒྱུན་ད་ས་ཆ་འཚོ་ས་ཚོ་ཡོད་ར། ད་སོ་སོ་རྩྭ་ཟ་ས་ཚོ་ཡོད་ར། དེ་བ་ལ་འགྲོ་ཐུབ་ཀྱི་མ་རེད་ད། རྒྱ་མི་དང་རྒྱ་མི་གི་ཅིག་ཁ་ལ་བར་ད་རྒྱ་མི་དམག་མི་དང་མཉམ་དུ་ཨེ་འདྲས་ཁ་ལ་བར་ད་རྙོག་དྲ་འགྲོ་བྱུང་། དཀའ་ངལ་འགྲོ་འཕྲད། ད་རྙོག་དྲ་དཔེ་མང་པོ་བྱུང་གི་ཡོད་རེད་ད་ཁོང་ཚོ་ཡ། འདི་མ་ཟད་ཨ་ནི་ད་ལྟ་ཁོང་ཚོ་གི་ཁ་ལ་བར་Industry ཆེན་པོ་དེ་འདྲས་རྒྱ་གར་ནས་ད་Industry ཆེན་པོ་དེ་འདྲས་ཀྱི་ཕར་ལ་ཁ་ལ་བར་ད་Solar Energy ག་ཅིག་དེ་འདྲས་བཙུགས་ཡ་འགྲོ་ད། ཨ་ནི་གཏེར་ཁ་སྔོག་ཡ་ད་དེ་ཚོ་ད་ག་ལེ་ག་ལེ་སླེབས་འགྲོ་ར། གཅིག་སླེབས་ན་རྗེས་ནས་ཚང་མ་སླེབས་འགྲོ་ར་ག་ལེ་ག་ལེ། འོ་འདི་ཚང་མ་མ་སླེབས་ཡ་བྱེད་དུས་Sixth Schedule འདི་གིས་ཁོང་ཚོ་ལ་ད་སྲུང་སྐྱོབ་འདི་སྤྲད་ཀྱི་ཡོད་རེད། ད་Protection འདི་ཡོད་ར། Sixth Schedule ནང་ལ་ཁོང་ཚོ་ལ་ད་གཞན་པ་ས་ཆ་གཞན་པ་ནས་ཁེ་གོ་བྱེད་ཆོག་མ་རེད། ད་ཚང་མ་སོ་སོ་ནང་ལོགས་ལ་ཐག་ཆོད་ཡ་རེད། ཨ་ནི་ཁོ་རང་ཚོ་ལ་right འདི་ཁོ་རང་ཚོ་ལ་full right འདི་ཡོད་རེད། ད་ཁོ་རང་ཚོ་ཐག་ཆོད་ཡ་གི་ཡོད་ར། མདོར་བསྡུས་ཞུས་ན་མི་འདི་ཁོ་རང་ཚོ་རྙོག་དྲ་ད་ག་རང་རེད་ཡ། ཨ་ནི་གལ་སྲིད་མི་འདི་རྒྱ་གར་གཞུང་གིས་ད་སྐད་ཆ་བཤད་ནས་མི་འདི་ཡོང་གི་རེད། ཁྱོད་ང་གལ་སྲིད་ང་རང་སྐད་ཆ་དྲིས་ན་འདི་སྐད་ཆ་བཤད་ནས་རྙོག་དྲ་འདི་solve ཆགས་ཐུབ་རེད་ལབ་ན་ང་ད་ཁག་པོ་རེད་བསམ་གི་འདུག་ཡ། ད་རྒྱ་གར་གཞུང་གི་འགྲོ་སྟངས་ད་ཅིག་ད་ལྟ་ཕྱོགས་བརྗོད་ར། ད་འོ་འདི་གི་ལྟ་ར་ཏིས་ཁག་པོ་རུ་མཐོང་གི་འདུག་ཡ། ཡིན་ནའི་ལ་དྭགས་མི་མང་དང་བསོད་ནམས་དབང་ཕྱུག་ལགས་དང་ཁོང་ཚོ་གི་ད་ཧ་འདོད་ད་full on རེད་འདུག་ར། ཁོ་རང་ཚོ་གང་ཐུབ་ཐུབ་བྱེད་ཀྱི་འདུག་ར། ཁོ་རང་ཚོ་གི་ད་སོ་སོ་དོན་སོ་སོ་གི་མི་རིགས་དང་སོ་སོ་ས་ཆ་དང་འདི་དོན་དག་ད་གང་ཐུབ་ཐུབ་བྱེད་དགོས་ཡ་བི་རེད། རྒྱུ་མཚན་བི་ཡོད་རེད། ཚང་མ་ཡོད་རེད་ཡ། ཨ་ནི་བསོད་ནམས་དབང་ཕྱུག་ལགས་ཀྱིས་ག་རེ་གསུང་གི་འདུག་ན་last དེ་ལ་ག་རེ་ཁོ་རང་ཚོའི་ཁ་སི་མཐའ་མ་དེ་ལ་ག་རེ་གསུང་གི་འདུག་ན་གལ་སྲིད་ཧ་འདོད་གལ་སྲིད་སྐད་ཆ་ཉན་མ་ཉན་པ་ཡིན་ན་ང་ཚོ་འདི་ལས་ལམ་ཁ་ད་ཧ་འདོད་མང་ང་བཏོན་ཡོད། ཧ་འདོད་ང་ཚོ་ལམ་འདི་ལས་མང་ང་བྱས་ཡོད། ག་རེ་ཡིན་ནའི་ད་བྱས་ཡོད་ལབ་ནས་ཁོ་རང་གིས་གསུང་གི་འདུག་ར། ངའི་བསམ་པ་ལ་ད་དངོས་གནས་དེ་ཐག་གཅོད་ཡག་པོ་བྱུང་ན་Sixth Schedule State དེ་སྤྲད་མ་ཐུབ་ནའི་ད་Sixth Schedule དེ་minimum ད་ཁོ་རང་ཚོ་ལ་སྤྲད་ཐུབ་ན་ད་ངས་ད་ཡག་པོ་རང་མཐོང་གི་འདུག་ད་ང་རང་ངོས་ནས་ཡོད་ར། ཡག་པོ་འོ་འདི་རང་ཡག་པོ་མཐོང་གི་འདུག Statehood དེ་ཨ་ནི་ཡང་ག་ལེ་ག་ལེ་སླེབས་ར། ད་ག་ལེ་ག་ལེ་ད་ལམ་ཁ་རིང་པོ་རེད་བསམ་གི་འདུག་ཡ། དེ་ཚོ་ལམ་སང་ད་ཨ་འདྲེ་ལམ་སང་ཐག་ཆོད་ཡ་དཔེ་ཁག་པོ་རེད། ད་རྒྱ་གར་ལ་དམིགས་བསལ་ཁྱོད་ཚོ་མཐོང་གི་འདུག་ད་མ་ནི་པུར་ལ་ག་འདྲས་འགྲོ་བསྡད་པ་རེད། ད་Civil War ད་འདོད་ད་འདོད་འགྲོ་བསྡད་པ་རེད། ད་like ལོ་འགྲོ་ས་རེད། ད་འདོད་འགྲོ་བསྡད་པ་རེད། ད་སུ་ཅན་ཉན་མཁན་ཡོད་མ་རེད། ག་ཚོད་སྐད་མོ་ག་ཚོད་སྐད་རྒྱག་ནས་ཡ་ཉན་མཁན་ཡོད་མ་རེད། ཨ་ནི་news དེ་ཚོ་གིས་cover བྱེད་ཀྱི་མ་རེད། ཁྱོད་ཚོས་ད་རྒྱ་གར་ལ་གལ་སྲིད་རྒྱ་གར་ག་ཅིག་མིན་ཏེ་politics དེ་ཁྱོད་ཚོས་follow བྱས་ན་འགོ་ཚུགས་རེད་ད་ཡ། ཁོ་ཚོས་ད་འདོད་ཁྱེད་སྐད་འདི་གང་སྐད་ཤེས་མཁན་ཡོད་མ་རེད། ཚང་མ་ག་རེ་བྱེད་དེར་ཕྱོགས་གཅིག་ལ་འགྲོ་བསྡད་རེད་ད། ཕྱོགས་གཅིག་ལ་follow བྱེད། ཕྱོགས་གཅིག་བསྟོད་ར་བཏང་ཡ་ལ་བསྡད་བསྡད་རེད་ད། དེ་ཚོ་ཁྱོད་ཚོ་རྒྱ་གར་politics བལྟས་ཡོད་ན་ཁྱོད་ཚོས་འགོ་ཚུགས་རེད་ཡ། ཨ་ནི་video འདི་མིན་ཏེ་མཇུག་བསྡུ་མ་རྒྱག་སྔོན་ལ་ངེད་ཀྱི་གལ་སྲིད་ནོར་བ་དང་ངེད་ཀྱི་information ནོར་བ་དང་ལབ་སྟངས་དང་ག་རེ་ནས་སྒྲ་གདངས་དང་ག་རེ་ནོར་བ་ཡིན་ན་ཚང་མ་ལ་དགོངས་འགལ་མེད་ཞུ་ཡ་ཡིན་ར། ཨ་ནི་ཚང་མ་comment ནང་བྲིས་རོགས་བྱེད། ཁྱོད་ཚོ་ཡིས་ག་རེ་བསམ་གྱི་འདུག་ལ་དྭགས་ལ་Sixth Schedule རག་ཡོད་རེད། ཨ་ནི་ལ་དྭགས་ཀྱི་འདི་demands དེ་ཚོ་ཁྱོད་ཚོ་གི་གཞུང་གིས་འདི་fulfill བྱེད་ཐུབ་རེད། ཁྱོད་ཚོ་མིན་ཏེ་comment ནང་བྲིས་རོགས་བྱེད་ར། ང་ཀློག་ཡ་འདོད་པ་ཞུ་འདུག་ད་རིང་ངའི་video འདི་ག་ལ་ནི་མི་ལ་མགོ་ཚོས་ཡ་བྱེད་འདུག་ཡ། ག་རེ་ཁོང་ཚོའི་རྙོག་དྲ་ག་རེ་ཡིན་མེད། ཁོང་ཚོ་ལ་ག་རེ་དགོས་ཡོད་མེད། ཨ་ནི་ཁོ་རང་ཚོ་གི་demands དེ་ཚོ་ག་རེ་ཡིན་མེད། ཨ་ནི་ད་ལོ་རྒྱུས་ཐུང་ཐུང་ཅིག་མཉམ་དུ་ཡ་འོང་འདི་བཤད་བཞག་འོ་བསམ་སོང་ར། མི་གལ་སྲིད་མགོ་མ་ཚོས་མཁན་ཡོད་ན་མགོ་ཚོས་ཡ་བྱེད་འདུག་ཡ། ཨ་ནི་དེ་ག་རང་ཡིན་guys། ཨ་ནི་ཁྱོད་ཚང་མ་གལ་སྲིད་video འདི་བཏོན་ནས་མི་འདི་སློབ་སྦྱོང་གསར་བ་ཅིག་རག་ཡོད་ན་video འདི་ཡིན་གཅིག་མིན་like བྱེད་རོགས་གྱིས། ཨ་ནི་གལ་སྲིད་subscribe བྱས་མེད་པ་ཡིན་ན་subscribe ཡིན་གཅིག་མིན་བྱེད་རོགས་གྱིས། ཨ་ནི་དཀྱིལ་མ་དཀྱིལ་མ་ལ་ངའི་video འདི་ནས་ཡང་ཏིས་ཁ་ལོར་ད་འདི་ནས་informative video, educational purpose video ཡོད་ར། informative འོ་འདི་འདྲས་ཀྱི་ བླུག་ཡ་གི་ངེད་ཀྱི་ད་ཊ་རའི་དེ་གང་ཐུབ་ཐུབ་བྱས་ཡིན་ར། ཁ་ངའི་དམིགས་བསལ་གྱི་ངའི་ཡུ་ཊུབ་པར་ཕེ་ཝ་རི་ཊི་ཅིག་ད་འདི་རེད། དྷུ་རུབ་ར་ཐི། ཁྱོད་ཚོ་གིས་ད་ཧ་གོ་ཡོད་ཀྱི་རེད། ཁོ་རང་བི་ཌི་ཡོ་ཚོ་ཨིན་ཕོར་མེ་ཤན་ཡག་པོ། ད་པོ་ལི་ཊིག་སི་གཅིག་པོ་མ་རེད། ད་ག་རེ་ཧོབ་ཏེ་མེ་གནམ་གྲུ་བརྡབ་སྐྱོར་རོ་ད་ནི་གྲུ་གཟིངས་བརླག་སྐྱོར་རོ་ད་ཨེ་འདྲ་མ་འདྲ་ཁྱི་ལི་ད་ཡོད་ལྟད་མོ་ཆེན་པོ་འདུག་ང་ཡང་འོ་འདི་འདྲའི་མི་ལ་ཕ་གི་འོ་འདི་འདྲའི་ད་ཁོ་རོ་གཅིག་པ་གཅིག་རྐྱང་བྱེད་མ་ཐུབ་ན་ཡ་ཁོ་རོ་ད་ཏི་ཞིག་མི་ལ་སློབ་སྦྱོང་ཏི་ཞིག་སྤྲད་ཐུབ་པ་ཡིན་ན་ཨ་ནི་ང་རང་ད་དོན་དག་ཏི་སྒྲུབ་ངེས་རོ་བྱེད་ཀྱི་འདུག་ར། རྟག་པར་ང་ག་བ་འཁྱམས་བསྡད་ཤག་ང་ག་བྱེད་བསྡད་ཤག་ག་རེ་ཟ་བསྡད་ཤག་ལབ་ན་ང་ཡང་ཏི་མཚམས་མཚམས་ཡང་ཏི་ཞིག་བྲོ་བ་མེད་རོ་མཐོང་སོང་ར། ཏི་ཞིག་ཡང་སློབ་སྦྱོང་སྤྲད་ཐུབ་ན་ང་རང་ད་ཡག་ཤོས་རོ་མཐོང་སོང་ར། So anyways, see you in the next video. Till then, take care.